ལགས་སོ། ལྷན་རྒྱས་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་ཚེ་དང་ཡིད་ཤར་རེད། ང་ཤེས་པ་ཁ་ར་སྤེན་པ་ཡིན། ལྷོ་ཀོ་རི་ཡ་ནས་ཞུ་གི་ཡོད། ད་རིང་ངས་དེ་ལ་ཡ་ཨ་རག་ཞིམ་པོ་གཉིས་ཡོད་ཞུ་ཡ་ཡིན། མི་ནི་ཨ་རག་རེད། གཅིག་དེ་ཡ་ཇེག་ཌེ་ནེལ་བྱས། གཉིས་པ་དེ་ཡ་ནིལ་སན་སི་ལབ་ཀྱི་འདུག་ནིལ་སན་སི་བི་ཊར་ཊེ་སི་ཊི་རེད་ཤག་འོ་ད་འདི་ཡ་དེ་རིང་དེ་ད་ཀོ་རི་ཡ་གི་སམ་གྱབ་སལ་མཉམ་དུ་ལ་ཡ་ཅིག་བཏུང་ཡ་ཡིན། ཞབས་ཁྲ་ཞིག་འདུག་ཅིག་བཟོས་ཡོད། ནི་དེ་ཡ་ང་རང་ཚོ་སི་པན་འདི་བྱས། སི་པན་ཁ་ཚ་བོ་ཅིག་བྱས། ལྗང་གུ། དེ་ནས་ཡ་ཀོ་རི་ཡ་གི་ཡ་འདི་སི་པན་ཅིག་རེད། དེ་ནས་ནི་ཡ་ས་ལད་བྱས། ཨ་ནི་ཚལ་ལྗང་གུ་དེ་ཚོ་འདུག་བྱས། ད་རུ་སྒྲིག་བྱས་འདུག་བྱས་ཡོད། དེ་འདྲས་བྱས། ད་ད་རེས་ཡ་འདི་བྱས། ཨ་ནི་ཡ་ད་རེས་ང་ནིལ་སན་སི་ཅིག་བཏུང་ག་ང་ནི་ར། ནིལ་སན་སི་ཅིག་ཧབ་ཤི་ད། ཨོ་ཁེ། ནིལ་སན་སི་ཅིག་བཏུང་ཡ་ཡིན། མ་ཟད། ཨོ་ལགས་སོ། ད་ད་རིང་ང་ཚོ་ཡ་ནིལ་སན་སི་དེ་ཡ་ནི་ཊེ་སི་ཊི་ཅིག་བྱེད་ཀྱི་ཡིན། བྲོ་བ་ག་འདྲ་ཞིག་འདུག་ལྟ་གི་ཡིན་དོ། ནིལ་སན་སི་དེ་ཁྱེད་རང་ཡ་ཚུར་ཤོག་དང་། ནིལ་སན་སི། ནིལ་སན་སི་དེ་འདི་རེད་ཤག་འདི་རྒྱ་ཁ་ས། 80 ཁ་ས་80 ས་38རེད་ཤག་པར་སེན་ཊེཇ་ཝོ་ལུམ། ཨལ་ཀོ་ཧོལ་ཝོ་ལུམ་ལབ་ཀྱི་རེད་པ་དེ། ཝོ་ལུམ་ཅིག་སྟོན་གྱི་མ་རེད་ད། པར་སེན་ཊི། པར་སེན་ཊི་དགོངས་དག་པར་སེན་ཊི་འདྲ་བོ་ཝོ་ལུམ་འདྲ་བོ་ཡིན་ས་རེད། ཕལ་ཆེར་གོ་ཚོད་མ་སོང་། པར་སེན་ཊེཇ། ཨོ་ཡ། བརྒྱ་ཆ་38རེད་ཤག་ད་འདི་ཡ་འདུག་སེ་བྱས། ཨ་ནི་བོ་ཊལ་དེ་དཔེ་སྙིང་རྗེ་མོ་འདུག་སྟེ། ཤེལ་གྱི་རེད་ཤག་ཞུ་ཡ་ཡིན། འདི་ནི་སྙིང་རྗེ་མོ་ཞིག་སྟེ། ད་འདི་ཡ་ངའི་མཉམ་དུ་ལ་ཡ་ཕལ་ཆེར་ལོ་17བསྡད་ཡོད་རེད་ད། ང་ཀོ་རི་ཡ་སླེབས་ནས་བྱས་ཅིག་ཅིག་རྔན་པ་སྤྲད་སོང་། ངས་དཔེ་སྐོར་དྲན་པ་བྱས་ནས་འདུག་བཞག་བཞག་ད་རྔན་པ་སྔོན་མ་ཡིན་པ་ནི་ཅིག་མཆོད་ཁང་ནང་ལ་ལྷ་ལ་ཡ་འདུག་བྱས་ད་ཅིག་སོ་སོ་གི་ཅིག་ཕུལ་ནས་བཞག་རྒྱུ་རེད་བ། ཤ་དེ་ཡ་ད་ཅིག་བཏུང་ཡ་གི་དུས་ཚོད་འགྲོ་ཞིག་སླེབས་ཟེར་ནས་ཡ་འདི་ཅིག་ད་རིང་ང་ཚོ་འདི་ཊེ་སི་ཊི་བྱེད་ཀྱི་ཡིན། ནིལ་སན་སི། ཌོག་ཊར་ནིལ་སན་སི་བི་ཊར་ལབ་ཡ་ཞིག་འདུག་ཨོ་ལགས་སེ། ཁ་ཤའོ་ར་ཆོས་ད་ད་རིང་ངས། ཨོ་མ་ཨོ་མ་ཨོ་ཧོ། འདི་ལས་དེ་དེ། སྙིང་རྗེ་ལ། འདི་ཤེག་ཅིག་བྱེད་དགོས་ར། ག་ངེས་ཡོད། ཤེག་ཅིག་བྱེད། ཨོ་ག་ངེས་ཡོད། འདི་38ར། ང་ཅིག་ཤུགས་ཡོད་ད་འདི། འདི་ལ་ཡ། ཏྲེ་ཏྲེ་བཏང་དགོས་ཡ་མི་འདུག་ཁོ་བླུགས་ར། ནིར་བཏུང་ཡ་རེད་དོ། ནིར་བཏུང་། ཨ་ནི། གལ་སྲིད་ད་ཁ་དྲག་ཡོད་པ་ན་འདི་བཏུང་ཡ་འདི་བྱས་ལ་ཡ་ཨ་ནི་ཆུ་འདི་ཏིས་ཏིས་ཏིས་བླུགས་ར། འདི་ག་ཞིག་བྱས། ཨོ་ཁེ། ཏིས་ཏིས་བྱས་ད་ག་འདྲ་ཞིག་འདུག་ད། 요렇고. འདི་ཅིག་ཊེ་སི་ཊི་བྱ། ཨོ་ལགས་སེ། འདི་བྱས་ལ་ཡ་ཇེག་ཌེ་ནེལ་རེད་ད། ཇེག་ཌེ་ནེལ་ཁོ་རེད་ཡ། ལགས་སེ་ཐུགས་རྗེ་གནང་། ཡ་ཨོ་ཁེ། ལགས་སོ། ཐུགས་རྗེ་གནང་། ད་རེས་ཡ་ལས་ཀ་མང་པོ་བྱས་ཅིག་དཀའ་ལས་ཁག་སོང་། ཆོས། ཨོ་ཁེ། 谢谢。 ལགས་སེ་ག་རེ་ཞིག་ད་ད། ཨོ་ཧོ། 가까이 먹자. ཨོ་ཧོ། གར་སའི་འདུག་ད། མིད་པ་སང་ཅིག་འདུག་ད། ཚ་སོ་ཅིག་འདུག་ད་དངོས་གནས། ད་འདི་གར་བོ་ཞུ་ཡོད་ན་ཨ་ནི་ཆུ་ཏིས་ཏིས་བཏུང་བྱས་འདི་འདྲ་ལབ་ཀྱི་འདུག་དོ། ཨོ་ལགས་སེ། པའི། ཨོ་ལགས་སོ། ཨ་མ་ལགས། ཐུགས་རྗེ་གནང་། བུ་མོ་ལགས། བུ་མོ་ལགས། ཞིམ་པོ་ཅིག་མཆོད་རོགས་གནང་། 드세요, 드세요, 드세요. 이제. ལགས་སེ། 드세요. ད་ཞལ་ལག་ཡིན་དོ། ཨོ་ལགས་སེ། ལགས་སེ། ད་ཞལ་ལག་ཡིན་དོ། ཤ་ཆེ་ཤེ། འོ་འདི་ཨ་ལགས་སོ་ལགས་སོ། ད་ཡིན་ད་ད་ཡིན་ད། མཆོད་རོགས་གནང་། འདི་གང་ལ་ཡག་ཏུ་བྱེད། ཨ་ནི་ཡ་དེ་སི་པན་ཅིག་བླུགས་འདི་གང་ལ་ཡ། ད་དེ་ཡ། ཆེ་སའི་ཆགས་སོང་ད། ད་འདི་ག་ན་ན་བླུགས་ཡ་རེད། འདི་ལ་ཡ་ཀོ་རི་ཡ་གི་ཐོག་ལ་ཡ་ཀན་ལེ་ཡིབ་ས། འོ་ད་འདི་ལ་ཡ་བསང་ཆུ་ས་བསང་ཆུ། བསང་ཆུ་འདི་བ་ལ་བཞག་ཀན་ལེ་འདི་ཡ་གང་ལ་བཞག་དེ་ནས་ནི་ཤ་བཅོས་ལ། ཤ་དེ་འདི་ནང་ལ་འཛུལ་ཞིག་བླུགས། དེ་སམ་གྱབ་སལ་ཟ་སྟངས་རེད་ད། དེ་ནས་ནི་ས་ལ་ཏ་རེད་ད། ས་ལ་ཏ་ཡོད་པ་དེ་ཚོ་དེ་འདྲས་བླུགས། དེ་ནས་ཡང་ཀིམ་ཅི་ཀིམ་ཅི་ཡོད་པ་ན་ཀིམ་ཅི་བླུགས། ཀིམ་ཅི་མེད་པ་ཡིན་ན་གལ་ཡོད་མ་རེད། 이거 하나 주세요. 깻잎 떼주면은 아우. 사귀는 사이. ཡང་འབྲས་དགའ་པོ་ཡོད་པ་ཡིན་ན་འབྲས་འདི་འདི་གང་ལ་ཡ་འབྲས་དེ་ཅིག་བླུགས། 깻잎་ཀན་ལེབ། ཀན་ལེབ་དེ་ཀིམ་ཅི། ཀན་ལེབ་དེ་ཀན་ལེབ་ཀིམ་ཅི། ཀན་ལེབ་འདི་རེད་ད། འདི་གི་ཀིམ་ཅི་བཟོ་རྒྱུ་རེད། འདུག་སེ། འདི་གང་ལ་ཡ་ད་ཅི་ལབ་ནང་བཞིན་རེད། ཀོ་རི་ཡ་གི་འདི་སི་པན་འདི་ཅིག་བླུགས་ར། ཨོ་ཧོ་ཧོ། ད་འདི་ཆུ་རིལ་དུ་སྐྱབས། རྡོག་རྡོག་ཅིག་བཟོས། ད་བུ་མོ་ཡང་། 같이 찍고 있어요. ཡ། ཨ་ཅག་ལགས། 아, 여기 옆에서 먹을게요. ཨོ་ལེ། ད་འདི་ཡ། ཨ་ཅག་ལགས་ལ་ཡ་ཉན་པ་བྱེད། ད་ང་རང་ཅིག་བཟོ་ཡ་རེད་ཨ། 너무 리얼하게 보일 것 같아. ངས་དང་པོ་སི་པན་ཅིག་ཟ་བ་ར། སི་པན་བྱས། ཨ་ཧ་ཧ་ཧ། སི་པན་དེ་ཨོ་ཁ་ཞེ་དྲག་ཚ་བོ་མི་འདུག་ད། ཁ་ཚ་ཏོག་ཁོག་འདྲ་ཞིག་འདུག་ར། ཁ་ཚ་བོ་མི་འདུག་ཞེ་དྲག་འདི་བྱས། ཏི་ཤུ་ཚོ། ཅན། ཅན་ཅན་ཅན་ཅན། Very good. Very good taste. དངོས་གནས་ཚ་སོབ་ཆེ་གི་འདུག་བཏུང་བ་དང་མོས། ཚ་སོབ་ཆེ་གི་འདུག་དཔེ་ཡག་པོ་འདུག་འདི་བུ་མོ་ཞེ་དྲག་གི་ད། 까 그럴 때는 언제? 까, 까, 까. ལགས་སོ་ལགས་སོ། ལགས་སོ་ལགས་སོ་བུ་མོ་ལགས། ཨོ་ལགས་སོ། ད་དེ་ནས་ཡ་རྫོགས་འགྲོ་གི་ཡིན་ད་ཞུ་ཡ་ཡིན། དེ་ནས་མཚམས་བཞག་གི་ཡིན་དོ། ལགས་སོ།